བརྩེ་བའི་མཆེད་གྲོགས་རྣམ་པ་ཡོངས་ལ་དེ་ནས་འཚམས་འདྲི་ཞུ་གི་ཡོད། ད་དེ་རིང་དེ་ནས་ད་ལྟ་ཚེས་པ་14། དེ་ནས་རྗེ་བཙུན་མི་ལ་རས་པ་གི་དགོངས་རྫོགས་ཀྱི་ཉིན་མོ་འཁེལ་བསྡད་ཡོད་རེད། དེའི་སྒྲུབ་ཕུག་འདི་ཡིན་ན་དེ་ནས་རྗེ་བཙུན་མི་ལ་རས་པ་དེ་ནས་བལ་ཡུལ། དེ་ནས་ཡོལ་མོ་གངས་ཀྱི་ར་བ་སྟག་ཕུག་སེང་གེ་རྫོང་ཟེར་ཡག་གི་སྒྲུབ་ཕུག་འདི་རེད། དེ་འདི་སྒྲུབ་ཕུག་དེ་ད་སྒྲུབ་ཕུག་བསོད་ནམས་ཀྱི་སྒྲུབ་ཕུག་ཁྱད་པར་དུ་འཕགས་པ་དེ་འདྲ་ཅིག་རེད་ཤག་ད་འདིའི་སྒྲུབ་ཕུག་དེ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་འདི་ལ་ཐག་ཡང་དཔེ་ཉེ་བོ་རེད་འདུག་ས་ཆ་འདི་ལ་ཁོར་ཡུག་ཡིན་ན་དཔེ་ཡག་པོ། མཐུན་རྐྱེན་ཡིན་ན་ཡང་དཔེ་ཡག་པོ། དེ་ནས་གནམ་གཤིས་གང་ལྟར་ཚང་མ་ཕུན་སུམ་ཚོགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་འདི་ང་རང་ཚོ་ད་མཉམ་མེད་བཀའ་བརྒྱུད་པ་གི་དེ་ནས་ད་གདན་ས་རྗེ་བཙུན་གོང་མ་རྣམ་གསུམ་གྱི་ཕེབས་པའི་ཤུལ་འདྲ་བོ་རེད་འདུག་དེ་ཡིན་དུས་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་དེ་ནས་དཔེར་ན་ཆོས་ལུགས་ཆེན་པོ་བཞི་ཡོད་རེད། དེ་ནང་ནས་དེ་ནས་མཉམ་མེད་དྭགས་པོ་བཀའ་བརྒྱུད་པ་ཟེར་ཡ་དེ་དེ་ནས་སྒྲུབ་བརྒྱུད་རིང་ལུགས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་དམ་པ་གོང་མ་རྣམ་པ་གིས་སྒྲུབ་གནས་འདི་དང་འདི་ལྟ་བུ་ལ་དེ་ནས་ཉམས་ལེན་གནང་། དེ་ནས་རི་ཡི་བུ་ཟེར་ནགས་ཡུལ་གྱི་ཁུ་བྱུག་ཁྱུང་ལྟོ་གོས་སྟོང་གསུམ་རླུང་ལ་བསྐོར་ནས་རྩེ་གཅིག་ཏུ་སྒྲུབ་པ་ཉམས་ལེན། དེ་ནས་སྒྲུབ་བརྒྱུད་ཀྱི་བསྟན་པ་འདི་འཛམ་བུ་གླིང་འདི་ལ་ནམ་ལངས་ཀྱི་ཉི་མ་ནང་བཞིན་དེ་ནས་ད་དེ་འདྲ་དར་ཞིང་རྒྱས་པ་དེ་འདྲ་བྱུང་བ་དེ་ད་གནས་འདི་ནས་དེ་འདྲ་སོང་བསྡད་པ་རེད་འདུག་དེ་ཡིན་དུས་མ་འོངས་པ་ནས་ང་རང་ཚོ་དེ་ནས་སྒྲུབ་བརྒྱུད་པ་ཡོངས་ཀྱིས་བཀའ་བརྒྱུད་པ་ཡོངས་ཀྱིས་དེ་ནས་གནས་འདི་དང་འདི་ལྟ་བུ་ལ་དེ་ནས་ཕེབས། སྒྲུབ་པ་ཉམས་ལེན་གནང་། གནས་འདི་ཚོ་ལ་ཡི་ཏོག་ཙམ་གཟིགས་རྟོག་འདྲ་གནང་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་དེ་སྤྱིར་བཏང་ང་རང་ཚོ་བཀའ་བརྒྱུད་པ་དེ་ད་སྒྲུབ་པ་བཀའ་བབས་རེད། དེ་ཡིན་དུས་དེ་ནས་ཆོས་བརྒྱུད་གཞན་དང་མ་འདྲ་བ་སྔོན་གྱི་རྗེ་བཙུན་མི་ལ་རས་པ་གིས་གསུངས་ཡོད་རེད། མ་འོངས་གང་ཟག་ཐམས་ཅད་ཀྱིས། གལ་ཏེ་སྒོམ་པ་ནུས་སྲིད་ན། མི་འཁོར་བའི་དཀའ་བ་སྤྱད་སྤྱད་ནས། གལ་ཏེ་གོལ་ས་མེད་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་གནང་བ་ནང་བཞིན་ང་རང་ཚོ་ཅིག་ཉམས་ལེན་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་གཞན་དང་མ་འདྲ་བ་གི་ཉམས་ལེན་ཅིག་བྱས་པ་ཡིན་ན། ང་རང་ཚོ་ཐུན་མོང་མ་ཡིན་པ་ཅིག་གི་ཁྱད་ཆོས་ཡོད་དེ་ཆོས་བརྒྱུད་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་ཉམས་ལེན་བྱེད་པའི་གནས་སྐབས་ཡིན་ན་ཡང་སྒྲུབ་བརྒྱུད་གོང་མ་རྣམ་པ་གིས་མར་བརྒྱུད་བསྡད་པ་གི་གདམས་ངག་མན་ངག་དེ་ད་ལྟ་ཆ་ཚང་རྒྱལ་བ་རྫོགས་པའི་སངས་རྒྱས་ནས་ད་ལྟ་ང་རང་ཚོ་གི་རྩ་བའི་བླ་མ་ལ་མ་ཐུག་བར་དུ་ལ་ཨ་ནི་དོན་བརྒྱུད་ཀྱི་བསྟན་པ་དེ་གྲ་མ་ཉམས་གྲུ་མ་ཞིག་པ་ཆ་ཚང་ད་ལྟ་ཡོད་བསྡད་ཡོད་རེད། དེ་ཡིན་དུས་དེ་ནི་ང་རང་ཚོ་དེ་ཉམས་ལེན་ཡག་པོ་བྱེད་ཐུབ་པ་ཡིན་ན། དེ་ནི་གཞན་པ་ང་རང་ཚོ་ལ་གཞན་ལ་འགྲམ་ཆུ་ལྡང་དགོས་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་ཕྱག་ཆེན་དང་ཆོས་དྲུག་ད་ཐབས་ལམ་ཕྱག་རྒྱ་ཆེན་པོ་དང་གྲོལ་ལམ་ནཱ་རོ་ཆོས་དྲུག་ཐབས་གྲོལ་གྱི་མན་ངག་དེ་ཚོ་ཡག་པོ་ཅིག་ཉམས་ལེན་བྱས་ན་འདི་ག་རང་གི་འགྲིག་བསྡད་ཡོད་རེད། མཉམ་མེད་དྭགས་པོ་ལྷ་རྗེ་གིས། མ་ཡེངས་པ་ནི་སངས་རྒྱས་ཀུན་གྱི་ལམ། སྒོམ་བྱ་གཞན་མེད་དྲན་ཐོག་ཐག་ཆོད་ཅེས་གསུངས་པ་རེད། དེ་ཡིན་དུས་མ་ཡེངས་པ་གི་རྒྱུན་དེ་བསྐྱངས་ནས་ཨ་ནི། བྱ་བ་ལུས་ཀྱི་གནད། སྒོམ་པ་སེམས་ཀྱི་གནད་ཟེར་ནས་སྤྱིར་བཏང་གསུང་གི་རེད། བྱ་བ་ལུས་ཀྱི་གནད། ཨ་ནི་སྒོམ་ཚུགས་དེ་ཡག་པོ་ཅིག་བཟུང་ཐུབ་པ་ཡིན་ན། དེ་ནམ་རྒྱུན་གསུངས་པ་ནང་བཞིན་རྟེན་འབྲེལ་ལུས་ལ་འགྲིག་ན་རྟོགས་པ་སེམས་ལ་འཆར་ཟེར་དུས། དེ་ནི་སྒོམ་ལ་དེ་ནི་གེགས་དང་གོལ་ས་གང་ཡང་ཡོད་མ་རེད། དེ་ཡིན་དུས་ཀྱི་ང་རང་ཚོ་ཕྱག་རྒྱ་ཆེན་པོ་ཉམས་ལེན་བྱེད་པའི་གང་ཟག་ང་རང་ཚོ་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་སྟབས་བདེ་བོའི་ངང་ནས་ནི་ཚེ་དང་སྒྲུབ་པ་མཉམ་ནས་ཟུང་འཇུག་གི་གོ་འཕང་ཐོབ་ཐུབ་ཡག་གི་ལམ་དང་མན་ངག་དེ་ཡོད་རེད། དེ་ཡིན་དུས་ང་རང་ཚོ་ཅིག་མིག་མ་ལོང་བར་དུ་ལ་ཉི་མ་ལ་ལྟ་དགོས་ཡ་དེ་འདྲ་ཡོད་མ་རེད། དེ་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། སྐད་མ་འགག་བར་དུ་ལ་དེ་ནི་རྟ་ཟོག་སེམས་ཅན་གྱི་སྐད་རྒྱག་དགོས་ཡ་གི་དེ་འདྲ་ཅིག་གི་དགོས་ཡ་ཡོད་མ་རེད། འོ་དེ་ག་ནང་བཞིན་གྱི་དེ་སེམས་པ་ལ་ཅིག་འདྲ་མི་འདྲ་མ་ཆགས་བར་དུ་ལ་ཕིག་དང་ཧོང་དང་ཟེར་ནས་དེ་འདྲ་ཅིག་གི་ཞེ་པོ་ཅིག་འདྲ་མི་འདྲ་རྩ་བ་ཉིད་ནས་བྱེད་དགོས་ཡ་ཡོད་མ་རེད། ལུས་གནད་དེ་ཡག་པོ་བཅའ་ཐུབ་པ་ཡིན་ན་དེ་ནི་རྟེན་འབྲེལ་ལུས་ལ་འགྲིག་ན་རྟོགས་པ་སེམས་ལ་འཆར་ཡོང་གི་རེད། དེ་ཡིན་དུས་དེ་ལ་གེགས་དང་གོལ་ས་གང་ཡང་ཡོད་མ་རེད། དེ་མེད་བསྡད་པ་དེ་དེ་ནི་རྗེ་བཙུན་གོང་མ་རྣམ་གསུམ་གྱི་དེ་ནི་ཐུགས་རྗེ་བཀའ་དྲིན། ཁོང་རྣམ་པ་གིས་མ་འོངས་གང་ཟག་ཐམས་ཅད་ལ་གལ་ཏེ་སྒོམ་པ་ནུས་སྲིད་ན། མི་འཁོར་བའི་དཀའ་བ་སྤྱད་སྤྱད་ནས། གེགས་དང་གོལ་ས་མེད་པར་ཤོག་གསུངས་པ་ནང་བཞིན་ང་རང་ཚོ་ཉམས་ལེན་ཅིག་བྱེད་ཐུབ་པ་ཡིན་ན་ནི་དམ་པ་གོང་མ་རྣམས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་ང་རང་ཚོ་དཀའ་ལས་གང་ཡང་མེད་པ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་མ་འོངས་པ་ནི་དངོས་གནས་ཁྱེད་རྣམ་པ་ང་རང་ཚོ་ད་རྗེས་འཇུག་ཡོངས་སུ་རྫོགས་པ་གི་དེ་སྒྲུབ་གནས་འདི་དང་འདི་ལྟ་བུ་ཧི་མ་ལ་ཡའི་རི་རྒྱུད་ལ་སྒྲུབ་གནས་མང་པོ་ཡོད་རེད། དེ་ཚོ་ལ་ཡང་ཕེབས། རབ་རིང་ན་ཚེ་དང་སྒྲུབ་པ་མཉམ། དེ་ལྟར་མ་བྱུང་བ་ཡིན་ན་ཡང་། དེ་ནི་ལོ་དང་ཟླ་བ། དེ་ལྟར་མ་བྱུང་བ་ཡིན་ན་ཡང་ཞག་མ་རེ་གཉིས་ཙམ་ལ་སྒྲུབ་གནས་འདི་དང་འདི་ལྟ་བུ་ལ་ཕེབས་ནས། ཐུན་རེ་རེ་གཉིས་རེ་ཙམ་བཞུགས་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་དེ་ཡིན་དུས་ང་རང་ད་རེས་གོ་སྐབས་འདི་བརྒྱུད་ནས་དེ་ནི་གནས་ཁྱད་པར་དུ་འཕགས་པ་དེ་ནི་སྟག་ཕུ་སེང་གེ་རྫོང་། དུས་ཁྱད་པར་དུ་འཕགས་པ་རྗེ་བཙུན་མི་ལ་རས་པ་དེ་ནི་དགོངས་པ་ཆོས་དབྱིངས་སུ་གཤེགས་པའི་དུས་ཆེན་ང་ཚོ་རྟ་ཟླའི་ཚེས་པ་14། འོ་ད་དེ་འདྲ་ཅིག་ལ་ད་རིང་འདི་ལ་བླ་སྒྲུབ་ཚོགས་འཁོར་བསྐོར་ནས་རྟེན་འབྲེལ་གྱི་དུས་ཚོད་ཕུན་སུམ་ཚོགས་པ་ཅིག་བྱུང་བསྡད་དུས་ནི་འདིའི་གི་དུས་ཚོད་འདི་ལ་དེ་ང་རང་གི་ཁྱེད་རྣམ་པ་ལ་དེ་ནས་ཡང་འདི་དང་འདི་ལྟ་བུ་མ་དགོངས་པ་མ་མཁྱེན་པ་ཡང་གནས་འདི་དང་ག་བ་ཡོད་ཧ་མ་གོ་བ་དེ་འདྲ་ཡོད་ན་དེ་ལ་དྲན་སྐུལ་འདྲ་བོ་ཅིག་ང་རང་ལ་ཡང་གསལ་འདེབས་ཀྱི་ཁྱེད་རྣམ་པ་ལ་ཡང་དྲན་སྐུལ་གྱི་ཚུལ་དུ་ལ་ང་རང་གི་དེ་ལ་ཅིག་ཞུ་གི་ཡོད། དེ་ཡིན་དུས་དེ་ལ་ང་རང་གི་ལྷག་བསམ་རྣམ་དག་གི་སྙིང་ཁོང་རུས་པའི་ཐོག་ནས་དེ་ཁྱེད་རྣམ་པ་ལ་གསལ་འདེབས་འདྲ་བོ་ཅིག་ཡིན། ང་རེད་ན་འདི་འདྲ་སྒྲུབ་པ་ཉམས་ལེན་བྱེད་མཁན་གང་ཡང་མ་ཡིན། ང་རང་ཡང་འདི་ལ་གནས་སྐོར་བྱས་ནས་ཉི་མ་ཁ་ཤས་ཅིག་འདི་ལ་སླེབས་པ་ཡིན། དེ་ཡིན་དུས་ང་རང་གི་སེམས་ཚོར་ཟེར་ན་འདྲ་ང་རང་གི་དེ་ནས་དྲན་སྟངས་འདྲ་བོ་ཅིག་ཁྱེད་རྣམ་པ་ལ་ཞུས་པ་ཡིན། ང་རང་ལ་ཡང་